ཨ་ནི་བསམ་གྲུབ་ཁོ་དང་ཨ་ནི་སྤེན་ཚེ་ཁོ་གཉིས་ཅུང་ཟད་ཞུ་གི་ཡིན་ཞུ། འོ་དེ་ཡིན་ཙང་ད་ག་རེ་ཟེར། ཐོག་མར་བསམ་གྲུབ་སྐོར་ལ་ཨ་ནི་མ་གཞི་ཁ་ཆེ་ལམ་རིམ་སྐོར་ལ་ཨ་ནི་ཞུས་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་ང་ཚོ་ཨ་ནི་ད་རེས་འདི་ཨ་ནི་ལུང་པ་དེའི་ནང་དུ་ཨ་ནི་ནང་པ་སངས་རྒྱས་པའི་ཨ་ནི་ཁྱེད་རང་ཚོ་ཆོས་ཚོགས་ཅིག་བཙུགས། ཆོས་ཚོགས་ཅིག་བཙུགས་ནས་ཨ་ནི་ཁྱེད་རང་ཚོ་རུབ་རུབ་ཆགས། འདི་ཨ་ནི་ཅིག་ཨ་ནི་ཆོས་བྱེད་ཀྱི་ཡོད་རེད། ཨོ་དེ་ཡིན་པ་སོང་ཙང་ཨ་ནི་ཆོས་བྱེད་ཡ་དེ་ཨ་ནི་ནང་པ་སངས་རྒྱས་པའི་ཆོས་བྱེད་ཀྱི་ཡོད་རེད། སྤྱིར་བཏང་ཆོས་ལ་ཨ་ནི་ཧིན་དུ་གི་ཆོས། ཨོ་ཡ་ཨ་ནི་ཁ་ཆེ་གི་ཆོས། ཡེ་ཤུ་གི་ཆོས་ལ་སོགས་པ་ཆོས་མང་པོ་ཡོད་རེད། ཁྱེད་རང་ཚོ་ཨ་ནི་ཤོད་དགོས་མ་རེད། འཛམ་བུ་གླིང་ཆོས་མང་པོ་ཡོད་པ་ཁྱེད་རང་ཚོ་གོ་གི་རེད། ཨོ་དེའི་ནང་ནས་ང་ཚོ་ནང་པ་སངས་རྒྱས་པའི་ཆོས། ཨ་ནི་ནང་པ་སངས་རྒྱས་པ་གི་ཆོས་བྱེད་མཁན་དེ་ཨ་ནི་ནང་པ་སངས་རྒྱས་པ་ག་འདྲ་རེད་མ་རེད། ནང་པ་སངས་རྒྱས་པ་ག་འདྲ་རེད་ཟེར་ན། ཨ་ནི་ནང་པ་སངས་རྒྱས་པ་ལ་ནང་པ་སངས་རྒྱས་པའི་ཨ་ནི་གྲུབ་མཐའ་ཁས་ལེན་མཁན་གྱི་ནང་པ་སངས་རྒྱས་པ་གཅིག་དང་། ནང་པ་སངས་རྒྱས་པའི་ཨ་ནི་གྲུབ་མཐའ་རྣམས་ཨ་ནི་ཁས་ལེན་མ་ཐུབ་པ་བྱས། ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ཨ་ནི་གཉིས་ཡོད་རེད། དེ་ཡིན་ཙང་སྤྱིར་བཏང་ནས་ནང་པ་སངས་རྒྱས་པ་ཟེར་མཁན་དེ་ཨ་ནི་དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་ལེན་མཁན་དེ་ལ་དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཡིན་པ་དེ་ཨ་ནི་ཡིད་ཀྱིས་འཛིན། ཨ་ནི་ངག་ནས་ང་ཨ་ནི་དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཁས་ལེན་ཡོད། ཨ་ནི་ཡིད་ཀྱིས་ང་དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཡིན་བསམ་ནས་མཁན་གྱི་གང་ཟག་དེ་ལ་ནང་པ་སངས་རྒྱས་པ་ཟེར་གྱི་རེད། བྱས་ཙང་ཨ་ནི་ད་དཀོན་མཆོག་གསུམ་ང་ཚོ་སྐྱབས་གནས་ཡང་དག་ཡིན་པ་ང་ཚོ་འདྲ་ཡོད་ངེས་དེ་དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཡིན་བསམ་གྱི་ཡོད་རེད། ཁས་ལེན་གྱི་ཡོད་རེད། ནང་པ་སངས་རྒྱས་པའི་གྲས་ནས་ཚུད་ཚར་བ་རེད། འོ་དེ་ཡིན་ཙང་ཨ་ནི་དཀོན་མཆོག་གསུམ་མར་ངོས་འཛིན་ན་ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་རེད། ད་སངས་རྒྱས་དཀོན་མཆོག་ཟེར་མཁན་དེ་ཨ་ནི་ང་ཚོ་ཨ་ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ། འོ་དེ་ནང་བཞིན་གྱི་ཨ་ནི་ག་རེ་ཡིན་ན་ཨ་ནི་ཁོ་རང་ཨ་ནི་སྤང་བྱ་གི་སྒྲིབ་པ་མ་ལུས་པ་ཨ་ནི་སྤངས་ཚར་མཁན། ཤེས་བྱ་མ་ལུས་པ་ཨ་ནི་མངོན་སུམ་དུ་དུས་རྟག་ཏུ་རྟོགས་ཐུབ་མཁན་ཡིན་མཁན། ཨ་ནི་ཐོབ་བྱ་ཨ་ནི་ག་རེ་ཐོབ་རྒྱུ་ཡོད་ན་གང་ག་ཐོབ་ཚར་མཁན། འོ་དེ་འདྲའི་གི་ཨ་ནི་གང་ཟག་གང་ཟག་དང་གང་ཟག་དེ་ཡི་རྒྱུད་ཀྱི་ཨ་ནི་རྟོགས་པའི་ཡོན་ཏན་དང་ལུང་གི་ཡོན་ཏན་ལ་སོགས་པ་ཡོན་ཏན་ག་རེ་ཡོད་ན་གང་ག་སངས་རྒྱས་དཀོན་མཆོག་རེད། འོ་དེ་ནས་ཆོས་དཀོན་མཆོག་ཟེར་མཁན་དེ་ཨ་ནི་ག་རེ་ཡིན་ན་སངས་རྒྱས་ཡང་ཐོབ་པར་བྱེད་པ་ལ་ཨ་ནི་རྟོགས་པའི་ཨ་ནི་རྟོགས་པའི་ཆོས་ཨ་ནི་ལམ་གྱི་བདེན་པ་ཟེར་གྱི་རེད། ལམ་བདེན། ཨ་ནི་ད་སྟོང་ཉིད་མངོན་སུམ་དུ་རྟོགས་མཁན་གྱི་ལམ་དང་། ཨ་ནི་འོ་ཡ་ཨ་ནི་དེ་དང་མཉམ་དུ་ཡོད་མཁན་གྱི་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ལ་སོགས་པ་འཕགས་པའི་གང་ཟག་གི་རྒྱུད་ཀྱིས་བསྡུས་པའི་ཨ་ནི་སངས་རྒྱས་ཀྱི་ཡང་ཐབས་དེ་ལ་ཆོས་དཀོན་མཆོག་ཕྱོགས་གཅིག་གི་ཆོས་དཀོན་མཆོག་རེད། འོ་དེ་ནས་ཨ་ནི་ཆོས་དཀོན་མཆོག་ལ་གཉིས་ཡོད་རེད། གཅིག་ཨ་ནི་སྤངས་རྟོགས་གཉིས། ད་སྤངས་རྟོགས་གཉིས་ཀྱི་ནང་ནས་ཨ་ནི་སྤངས་པ་ལ་ཨ་ནི་ང་ཚོ་ཨ་ནི་སྤང་བྱ་ལ་ཕྲ་རགས་མང་པོ་ཡོད་རེད། སྤང་བྱ་ལ་ཉོན་སྒྲིབ་ཡིན་ཟེར་གྱི་རེད། ཤེས་སྒྲིབ་ཡང་སྤང་བྱ་རེད། ཉོན་སྒྲིབ་ཤེས་སྒྲིབ། འོ་ཡ་ཨ་ནི་དེ་ཚོ་གང་ག་སྤང་བྱ་རེད། འོ་དེ་སྤངས་པ་ལ་ཨ་ནི་སྤང་བྱ་ཕྲ་རགས་རིམ་པ་གི་དེ་སྤང་དགོས་རེད་མ་གཏོགས་དུས་གཅིག་ཏུ་སྡེབ་གཅིག་ཏུ་སྤང་ཐུབ་ཀྱི་མ་རེད། འོ་དེ་འདྲ་སྤང་དགོས་རེད། ཨ་ནི་ད་གིན་སྔོན་མ་བཤད་པའི་ཨ་ནི་འཕགས་པའི་རྒྱུད་ཀྱི་ཨ་ནི་ལམ་དེ་གི་ཨ་ནི་ག་རེ་ཡིན་ན་ཨ་ནི་ཉོན་སྒྲིབ་དང་ཤེས་སྒྲིབ་ལ་གནོད་བྱེད་བྱས་ནས་ཨ་ནི་རང་རྒྱུད་ལ་ཨ་ནི་སྤང་བྱ་ཨ་ནི་སྔ་མ་སྔ་མ་ནས་སྤངས་ཚར་ཏེ་རང་རྒྱུད་ལ་གཉེན་པོ་དེ་ཡི་སྟོབས་ཀྱིས་རང་རྒྱུད་ལ་ལྷག་སྐྱེ་རྒྱུ་མེད་མཁན། འོ་ཡ་ཞེས་པའི་ཆ་གཅིག་ཡོད་རེད། དེ་ལ་འགོག་བདེན་ཟེར་གྱི་རེད། འོ་དེ་འདྲའི་འགོག་བདེན་གྱི་རིགས་དེ་ཨ་ནི་འཕགས་པ་ཡན་ཆད་ལ་གང་ག་ཡོད་རེད། འོ་དེ་ལ་ཨ་ནི་ད་གིན་ཨ་ནི་ལམ་གྱི་བདེན་པ་དང་ཨ་ནི་འགོག་པའི་བདེན་པ་གཉིས་ལ་ཆོས་དཀོན་མཆོག་ཟེར་གྱི་རེད། འོ་དེ་གཉིས་གཉིས་ལ་ཨ་ནི་ཆོས་དཀོན་མཆོག་ཡིན་ཙང་ཨ་ནི་ང་རང་ཚོ་ད་ལྟ་ཐོབ་མེད་ན། འོ་དེ་སྔོན་སངས་རྒྱས་དང་ཨ་ནི་བྱང་སེམས་འཕགས་པ་ཚོ་དགྲ་བཅོམ་པ་ཚོ་གིས་ཇི་ལྟར་ཐོབ་པ་ནང་བཞིན་ང་རང་ཚོ་ཡང་དེ་ཐོབ་དགོས་ཀྱི་འདུག་བསམ། འོ་དེ་བསམ་བློ་དེ་བཏང་ནས་རྗེས་མ་རིམ་པ་གི་དེ་ཡར་སྒང་ནས་ང་རང་ཚོ་གིས་དེ་ཏན་ཏན་ཐོབ་ཡ་ཡོད་རེད། ད་ང་རང་ཚོ་གིས་དུས་རྟག་ཏུ་བསམ་བློ་གཏོང་ཡ་ག་རེ་ཟེར་ན། ཨ་ནི་སྔོན་དགྲ་བཅོམ་པ་དང་ཨ་ནི་སངས་རྒྱས་དང་བྱང་ཆུབ་འཕགས་པ་ཚོ་གིས་ཇི་ལྟར་ཐུབ་པ་ནང་བཞིན་ང་ཚོ་གིས་དེ་ངེས་པར་དུ་ཐུབ་པ་བྱ་དགོས་ཀྱི་འདུག་བསམ། རྗེས་མ་ཨ་ནི་ང་ཚོ་དེ་ཐོབ་བྱ་བཟུང་ནས་ཨ་ནི་དེའི་ཆེད་དུ་ལམ་རིམ་པ་གི་ཡར་གང་ན་ཨ་ནི་ངེས་པར་དུ་དེ་ཨ་ནི་ཆོས་དཀོན་མཆོག་ཐོབ་ཀྱི་རེད། དེ་ལ་ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་གསུམ་པོ་དེ་ལ་དཀོན་མཆོག་ཟེར་ཡ་དེ་ག་རེ་ཟེར་ན། ཁོ་ཨ་ནི་འཇིག་རྟེན་ན་བཤད་ན་ང་ཚོ་ནོར་བུ་རིན་པོ་ཆེ་ཨ་ནི་འཇིག་རྟེན་ན་འབྱུང་བ་དཀོན་པོ་རེད་བ། འོ་དེ་ནང་བཞིན་ཨ་ནི་དཀོན་མཆོག་གསུམ་ཐོབ་མཁན་དེ་དཀོན་པོ་ཡིན་ཙང་དཀོན་ཟེར། དཀོན་པོ་ཡོད་པའི་ནང་ནས་མཆོག་ཡིན་ཙང་ནོར་བུ་དང་མ་འདྲ་བ་ཅན་དེ་ལས་ཀྱང་མཆོག་ཏུ་གྱུར་པ་ཡིན་ཙང་ཨ་ནི་དཀོན་མཆོག་ཟེར་མིང་བཏགས་པ་རེད། འོ་ཡ། ད་དེ་འདྲ་ཡིན་ཙང་འོ་ན་ང་ཚོ་སྐྱབས་འགྲོ་བྱེད་དུས་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཞེས་འདོན་གི་རེད་བ། ད་འོ་ན་བླ་མ་ལ་སྐྱབས་སུ་མཆིའོ་ཟེར། བླ་མ་ཨ་ནི་སྐྱབས་འགྲོ་ནང་ནས་ཅི་ཚང་དགོས། ད་བླ་མ་དེ་དཀོན་མཆོག་གསུམ་ནང་མི་འདུ་བ་ཟེར་ན། ད་བླ་མ་དེ་ང་རང་ཚོ་ཨ་ནི་ང་རང་ཚོ་ལ་དངོས་སུ་མར་སྣང་ནས་ཆོས་སྟོན་མཁན་དེ་བླ་མས་སྟོན་གི་རེད། ངས་ཁ་སང་ཞུས་པ་ནང་བཞིན་སངས་རྒྱས་ལ་ཨ་ནི་ལོངས་སྐུ་དང་སྤྲུལ་སྐུ་མང་པོ་ཡོད་རེད། ཨ་ནི་ཁོ་རང་ཚོ་ང་རང་ཚོ་གི་ཨ་ནི་ཡ་མཇལ་ནས་ཨ་ནི་མངོན་སུམ་དུ་ཞལ་གཟིགས་ཐུབ་མཇལ་ཐུབ་ཀྱི་ཡོད་མ་རེད། ཨ་ནི་སངས་རྒྱས་ལ་མཉམ་དུ་སྔོན་མ་ནས་ཚོགས་བསགས་མཁན་གྱི་སངས་རྒྱས་ཨ་ནི་མཆོག་གི་སྤྲུལ་སྐུ་རྣམ་པ་བསྟན་དུས། འོ་དེ་དུས་སངས་རྒྱས་མཇལ་ཐུབ་ངེས་ཡོད་རེད་དེ། ཨ་ནི་སངས་རྒྱས་མཇལ་བ་ལ་ཨ་ནི་དྲི་མ་རགས་པ་ཕལ་ཆེར་སྦྱང་ཐུབ་པ་ཅིག་དགོས་ཀྱི་རེད། འོ་ཡ། ད་ཨ་ནི་དེ་འདྲའི་བླ་མ་ལ་གཉིས་ཡོད་རེད། ང་རང་ཚོ་ལ་དངོས་སུ་མར་གསུང་མཁན་གྱི་ཆོས་གསུང་མཁན་གྱི་ང་རང་ཚོ་བླ་མ་དེ་ལ་ཨ་ནི་ག་རེ་ཟ། ཨ་ནི་ཆོས་དངོས་སུ་སྟོན་མཁན་གྱི་བླ་མ་ཡིན་ཙང་ཨ་ནི་རང་གི་རྩ་བའི་བླ་མ། ཨ་ཡ། བླ་མ་ལ་ཆོས་སྟོན་མཁན་གྱི་བླ་མ་ཡ་དེ་ན་ཡང་དག་པར་རྫོགས་པའི་སངས་རྒྱས་པ་དེ་ཡ་ཐུག་རེད། བླ་མ་དེ་ལ་ཡ་ཆོས་གསུང་མཁན། བླ་མ་དེ་ཆོས་གསུང་ན་སངས་རྒྱས་པ་ཐུག་རེད། འོ་དེ་ཚོ་བླ་མ་དེ་བརྒྱུད་པའི་བླ་མ་ཟེར་གི་རེད། ཨ་ནི་དངོས་ཀྱི་བླ་མ་དང་བརྒྱུད་ཀྱི་བླ་མ་གཉིས་བཞག་གི་རེད། ཨ་ཡ། གང་ལྟར་ཡིན་པའི་དེ་འདྲའི་བླ་མ་དེ་གིས་ཨ་ནི་ཡང་དག་པར་རྫོགས་པའི་སངས་རྒྱས་ནས་ད་ལྟ་བར་དུ་ཆོས་གཅིག་ནས་གཅིག་ཏུ་སངས་རྒྱས་ཀྱིས་གསུངས་བཞག་གི་ཆོས་དེ་མ་ནོར་མ་འཁྲུལ་པ་ཅིག་མར་བརྒྱུད་ཡིན་ཙང་། ང་རང་ཚོ་ལ་དངོས་སུ་སྣང་ནས་ཆོས་སྟོན་མཁན་དེ་ལ་ཨ་ནི་བླ་མ་དེ་ཨ་ནི་སངས་རྒྱས་ཀྱི་ཁ་སང་ཞུས་པ་ནང་བཞིན་སངས་རྒྱས་དཔག་ཏུ་མེད་པ་སངས་རྒྱས་ཚར་བ་རེད་དེ། སངས་རྒྱས་ནས་ཨ་ནི་གཞན་དེ་གདུལ་བྱ་ཡི་དོན་བྱེད་པ་དེ་མ་གཏོགས་གཞན་བྱས་ཡོད་མ་རེད། དེ་མེད་པ་སོང་ཙང་གདུལ་བྱ་ལ་མར་ཆོས་སྟོན་མཁན་དེ་རེད། ཨ་ནི་སངས་རྒྱས་ཀྱིས་ཨ་ནི་མར་བླ་མའི་སྐུ་ཡི་རྣམ་པ་མར་བསྟན་ནས་ང་རང་ཚོ་ཆོས་གསུངས་པ་ཡོད་རེད། གང་ལྟར་ཡིན་པའི་བླ་མ་དེ་སངས་རྒྱས་ཡིན་ན་རེད་མིན་ན་རེད། ང་རང་ཚོ་གི་ཨ་ནི་འདུ་ཤེས་བཞག་དུས་ཨ་ནི་བླ་མ་དེ་སངས་རྒྱས་ཡིན་དངོས་ཡིན་པའི་འདུ་ཤེས་བཞག་གི་ཡིན་ན། ཨ་ནི་ང་རང་ཚོ་ལ་བཀའ་དྲིན་ཆེ་བ་དེ་བླ་མ་དང་སངས་རྒྱས་གཉིས་ཀྱི་ནང་ནས་བླ་མ་བཀའ་དྲིན་ཆེ་བ་བྱུང་ཡོད་རེད། ཨ་ཡ། ཡོན་ཏན་ཆེ་བ་རེད་ཡོད་མ་རེད། ཡིན་ན་ཡང་བཀའ་དྲིན་ཆེ་བ་རེད་ཡོད་རེད། ཞེས་དང་ཨ་ནི་ང་རང་ཚོ་ལ་དངོས་སུ་ཨ་ནི་སངས་རྒྱས་དངོས་མ་ཐོན་ན་ཡང་ཨ་ནི་བླ་མས་གསུང་ཡག་གི་ཆོས་དེ་མ་གཏོགས་གཞན་པ་ཡོད་མ་རེད། འོ་ཡ། ད་དེ་དེ་ནི་ཡིན་ཙང་ངས་ནི་དཀོན་མཆོག་གསུམ་ཨ་ནི་སྐྱབས་འགྲོ་གི་ཨ་ནི་མར་ཨ་ནི་གར་སོང་ཨ་ནི་ཁྱེད་རང་ཚོ་ཨ་ནི་གདམས་པ་དེ་མར་གནང་གི་རེད། ཨ་ནི་ཁྱེད་རང་ཚོ་དེ་རྗེས་འབྲང་བྱེད་དགོས་རེད། ཨ་ཡ། སངས་རྒྱས་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། བླ་མ། སངས་རྒྱས་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ཨ་ཡ། ཚར་གསུམ་འདྲ། བླ་མ་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ། ཡི་དམ་དཀྱིལ་འཁོར་གྱི། ཡི་དམ་དཀྱིལ་འཁོར་གྱི། ལྷ་ཚོགས་འཁོར་དང་། ལྷ་ཚོགས་འཁོར་དང་། བཅས་པ་རྣམས་ལ་སྐྱབས་སུ་མཆིའོ། བཅས་པ་རྣམས་ལ་སྐྱབས་སུ་མཆིའོ། དཔལ་མགོན་དམ་པ། དཔལ་མགོན་དམ་པ། ཆོས་སྐྱོང་ཡི་སྲུང་མ། ཆོས་སྐྱོང་ཡི་སྲུང་མ། ཡེ་ཤེས་ཀྱི་སྤྱན་དང་། ཡེ་ཤེས་ཀྱི་སྤྱན་དང་། ལྡན་པ་རྣམས་ལ་སྐྱབས་སུ་མཆིའོ། ལྡན་པ་རྣམས་ལ་སྐྱབས་སུ་མཆིའོ། འོ་ཡ། ད་དེ་སྐྱབས་འགྲོ་གི་གདམས་པ་ད་དེ་བྱས། ཕྱི་མ་གཉིས་འདོན་ན་ཡང་འགྲིག་གི་རེད། དེ་མ་འདོན་ན་ཡང་འགྲིག་གི་རེད། ད་ཡི་དམ་ལ་ཨ་ནི་སྐྱབས་སུ་མཆིའོ། ཨ་ནི་ང་ཚོ་སྲུང་མ་འཇིག་རྟེན་ལས་འདས་པའི་སྲུང་མ་ལ་སྐྱབས་སུ་མཆིའོ་ཟེར་གི་བ་རེད། འོ་དེ་ཡིན་ཙང་ད་དེ་ཨ་ནི་སྐྱབས་འགྲོ་སྐོར་དེ་དེ་ནས་སྐྱབས་འགྲོ། འོ་དེ་འདྲའི་སྐྱབས་འགྲོ་གི་པའི་ཁ་སང་ཞུས་པ་ནང་བཞིན་གྱི་སྐྱབས་འགྲོ་གི་རྒྱུ་གཉིས་ཚང་ཡོད་སྒོ་ནས་ཨ་ནི་སྐྱབས་འགྲོ་བྱེད་ཀྱི་ཡིན་ན་སྐྱབས་འགྲོ་ལ་ཕན་ཞེ་དྲག་རླབས་ཆེན་པོ་ཡོད་རེད། འོ། ངས་གོ་སླ་བ་བྱས་ནས་དཔེ་ཅིག་ཞུས་ན། སྔོན་མ་ཨ་ནི་ གང་ཀྱང་ནས་ངས་ཚང་དེ་ངས་ཅིག་ལ། ཨ་ནི། གར་སོང་ནས་ཨ་ནི། སྒོ་རིང་ལ་ཨ་ནི་རྐུ་མ་ཅིག་གིས་སྒོ་སྤུ་ལྕག་བཅག་ནས་ཁོ་ཚོ་རྐུ་མ་རྐུ་ཡ་ཅིག་ཟ་ཡ་ཅིག་ཅི་རེད་བསམ་སྒོ་སྤུ་ལྕག་བཅག་པ་རེད། ཨ་ནི་ནང་ལོགས་བསྡད་མཁན་གྱི་ཚང་བསྡད་མཁན་དེ་གིས་ཨ་ནི་སྒོ་མ་ཕྱེ་བ་བྱས། ཨ་ནི་ཁྱོད་རང་ཨ་ནི་སྒོ་གི་ཟུར་ནས་ཨ་ནི་སྒོ་གི་ཟུར་ནས་ཨ་ནི་ཨི་ཁུང་ཡོད་རེད། ཨི་ཁུང་ནང་ལག་པ་དེ་ཡར་བརྐྱངས་ཤོག་ངས་ཅ་ལག་མ་སྤྲད་དེ་སྤྲད་ཡོང་ཟེར་ལབ་པ་རེད། ད་ལག་པ་ཡར་གཅིག་བརྐྱངས་བརྐྱངས་འགྲིག་གི་ལག་པ་གཉིས་ཆ་ཡར་བརྐྱངས་ཤོག་ཟེར་ནས་ཨ་ནི་སྒོ་གི་ཟུར་ཨི་ཁུང་ནང་ལག་པ་གཉིས་ཆ་ཡར་བརྐྱངས་ཤོག་ཟེར་ལབ་པ་རེད། ད་ལག་པ་གཉིས་ཡར་བརྐྱངས་ཚར་ནས་ཨ་ནི་ཚང་བསྡད་མཁན་དེ་གིས་ཨ་ནི་ཐག་པ་གཅིག་གིས་ལག་པ་གཉིས་ཚུར་བསྡམས་པ་རེད། ད་རྐུ་མ་ཨ་ནི་འགུལ་སྐྱོད་བྱ་ཡ་ཡོད་མ་རེད། ཨ་ནི་ལག་པ་ཡར་ལོངས་ཚུད་ཚར་བ་རེད། ཁོ་རང་ཕྱི་ལོགས་བསྡད་ཡོད་རེད། བཞི་པ་ཞིག་དེ་ཨ་ནི་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཞེས་ཞུ། ནམ་རྒྱུན་ཡིན་ན་ཨ་ནི་ཟམ་པ་སྒང་ལ་ཕར་ཨ་ནི་མཚན་མོ་ལ་འདྲེ་མང་པོ་འགྲོ་གི་ཡོད་རེད། ཁོས་བསམ་བློ་དེ་གཏོང་བ་ཡིན་ཙང་འདྲེ་ཞེད་ནས་འདྲེ་དེ་འགྲོ་མ་ནུས་པ་རེད། འོ་དེ་ཡིན་ཙང་ཨ་ནི་ཁོས་བསམ་བློ་བྱེད་ཀྱི་ཡོད་མ་རེད་དེ། ཨ་ནི་བླ་མས་ཨ་ནི་མཚམས་པ་དེ་ང་ལ་བཞི་པ་ཞུས་ཁ་ནས་བླ་མ་ལ་སྐྱབས་མཆིའོ་འདྲ་ཟེར་གྱི་འདུག་བསམ་བློ་གཏོང་བ་ཡིན་ཙང་ཐོག་ཁ་འདྲེ་ལ་འགྲོ་མ་ནུས་པ་ཆགས་པ་རེད། འོ་དེ་སྐྱབས་འགྲོ་གི་ཕན་ཡོན་ཆུང་ཆུང་ཅིག་རེད། དེ་དཔེ་འདྲ་པོ་ཅིག་ཞུས་པ་རེད། འོ་དེ་ནང་བཞིན་ཨ་ནི་སྐྱབས་འགྲོ་དངོས་གནས་དྲང་གནས་སྐྱབས་འགྲོ་རྣམ་པར་དག་པ་ཡག་པོ་བྱེད་ཀྱི་ཡིན་ན་ཨ་ནི་ངན་སོང་གི་སྡུག་བསྔལ་ལས་སྐྱོབ་ཐུབ་ཀྱི་རེད། ཨ་ནི་འཁོར་བ་ལས་སྐྱོབ་ཐུབ་ཀྱི་རེད། ཨ་ནི་ཉོན་མོངས་པ་དང་ཨ་ནི་ཤེས་བྱའི་སྒྲིབ་པ་ལས་སྐྱོབ་ཐུབ་ཀྱི་རེད། འོ་དེ་འདྲ་ཡིན་ཙང་ད་དེ་ཨ་ནི་སྐྱབས་འགྲོ་སྐོར་དེ་མདོར་བསྡུས་ཞུས་པ་ཡིན། ད་ཨ་ནི་སེམས་བསྐྱེད་སྐོར་ལ་མདོར་བསྡུས་ཞུ་གི་ཡིན། དེ་ཨ་ནི་སངས་རྒྱས་ཀྱིས་ཨ་ནི་གསུངས་ཡོད་རེད། ནམ་རྒྱུན་ང་རང་ཚོ་འདོན་གྱི་ཡོད་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། ཚིག་བཞི་པོ་དེ་དེ་ལ་ཨ་ནི་སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཀ་ཚང་ཡོད་རེད། འོ་དེ་ལ་ཨ་ནི་ཚིག་དེ་ལ་སངས་རྒྱས་ཆོས་དང་ཚོགས་ཀྱི་ཟེར། ད་དེ་སངས་རྒྱས་དཀོན་མཆོག་རེད། སངས་རྒྱས་ཆོས་ཟེར་ཆོས་དཀོན་མཆོག་རེད། ཨ་ནི་ཚོགས་ཟེར་ན་དགེ་འདུན་དཀོན་མཆོག་རེད། མཆོག་རྣམས་ལ་ཟེར་དུས་དེ་གསུམ་ཀ་ལ་ཨ་ནི་དཀོན་མཆོག་ཟེར་བའི་མཆོག་དེ་བསྟན་གྱི་ཡོད་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། ད་ཨ་ནི་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དུས་དུས་ད་རེས་ནས་བཟུང་སྟེ། ཨ་ནི་སངས་རྒྱས་ཀྱི་ཨ་ནི་གོ་འཕང་ལ་བྱང་ཆུབ་བཞག་ནས་དེ་མ་ཐོབ་ཀྱི་བར་དུ་དུས་ད་ནས་བཟུང་སྟེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ཨ་ནི་ང་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ཁྱེད་རང་གིས་སྐྱབས་རོགས་གྱིས་ཞུ་དགོས་རེད། འོ་ད་དེ་ཨ་ནི་སྐྱབས་འགྲོ་དེ་དེ་རེད། ད་དེ་ནི་སེམས་བསྐྱེད་དེ་ལ། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བདག་གིས་ཨ་ནི་སྦྱིན་པ་གཏོང་བ་དང་ཚུལ་ཁྲིམས་སྲུང་བ་བཟོད་པ་སྒོམ་པ་བརྩོན་འགྲུས་བརྩམ་པ། ཨ་ནི་བསམ་གཏན་སྒོམ་པ་ཤེས་རབ་སྒོམ་པ་ལ་སོགས་པ་དགེ་བ་གང་བྱས་པ་ཐམས་ཅད་ཟེར་གྱི་ཡོད་རེད། དགེ་བ་གང་བྱས་པ་ཐམས་ཅད་ཟེར་གྱི་ཡོད་རེད། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བདག་གིས་སྦྱིན་སོགས་བགྱིས་པ་ཟེར་ང་རང་ཚོ་གི་ཨ་ནི་ད་ཕར་མཚོན་ན་ནམ་རྒྱུན་ཨ་ནི་ཁ་འདོན་འདོན་གྱི་ཡོད་ན་ཕྱག་འཚལ་གྱི་ཡོད་ན་ཨ་ནི་ཡ་མཆོད་པ་ཕུལ་གྱི་ཡོད་ན་ཨ་ནི་མ་དབུལ་པོ་དང་ཨ་ནི་ཐབས་སྐྱོ་པོ་ཚོ་ལ་སྦྱིན་པ་གཏོང་གི་ཡོད་ན་འོ་དེ་འདྲ་གི་དགེ་བ་གང་དང་གང་བསགས་པ་འདི་དག་གིས་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པའི་ཕྱིར་དུ་བདག་གིས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་གྱི་ཡོད་རེད། འོ་དེ་ལ་སེམས་བསྐྱེད་ཟེར་གྱི་རེད། ད་སེམས་བསྐྱེད་ཟེར་དེ་རེད། ད་དེ་སེམས་ནི་ཚིག་རྐང་བཞི་པོ་དེ་གི་སྔོན་མ་ཨ་ནི་ལུང་མ་བཏོན་གྱི་ཡིན། ངས་རྗེས་ཟློས་བྱེད་དགོས་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ། བྱང་ཆུབ་བར། བདག་ནི་སྐྱབས་སུ་མཆི། བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པ། བདག་གིས་སྦྱིན་སོགས་བགྱིས་པ། འདི་དག་གིས། འདི་དག་ གིས། འགྲོ་ལ་ཕན་ཕྱིར། འགྲོ་ལ་ཕན་ཕྱིར། སངས་རྒྱས་འགྲུབ་པར་ཤོག། སངས་རྒྱས་འགྲུབ་པར་ཤོག། འོ་ཡ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་འགྲུབ་པར་ཤོག། འོ་ཡ། ད་ང་རང་ཚོ་ཆོ་ག་གཏོང་ན་ཡང་རེད། ཨ་ནི་ཅིག་གསུང་ཆོས་ཞུ་ན་ཡང་རེད། ཨ་ ཨ་ནི་གང་གི་ཨ་ནི་མགོ་ལ་ཨ་ནི་སངས་རྒྱས་ཆོས་ཚོགས་མ་ཚར་གསུམ་འདོན་ཡ་དེ་ཁོ་སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཀ་ཚང་ཡོད་ཡིན་ཙང་། འོ་དེ་ཚང་ཡིན་སྒོ་ནས་རྗེས་མ་ཨ་ནི་ཆོས་ཞུ་ན་ཡང་རེད། ཨ་ནི་ཆོ་ག་གཏོང་ན་ཡང་རེད། ཨ་ནི་དེ་གི་བར་ཨ་ནི་ཀུན་སློང་ཡག་པོ་བཅོས་ཡོད་ན་ཨ་ནི་དེ་གི་ཟིན་འགྲོ་རེད། དེ་ཟིན་འགྲོ་འདྲ་ཕན་ཆེན་པོ་ཡོད་པ་རེད། འོ་ཡ་ད་དེ་སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཀ་ཨ་ནི་གཙོ་བོ་སེམས་ཀྱི་སྟེང་ནས་སོ་སོར་སེམས་རེ་རེ་ཡོད་རེད་བ། སེམས་ཀྱི་སྟེང་དུ་དགོས་རེད། སེམས་ཀྱི་སྟེང་དུ་ཚང་དགོས་རེད། དཔེར་ན་སྐྱབས་འགྲོ་ལྟ་བུ་ཡིན་ན་ཨ་ནི་སྐྱབས་ཡུལ་དཀོན་མཆོག་གསུམ་ལ་སྙིང་ཐག་པ་ནས་སོ་སོའི་བསམ་པ་སྙིང་ཐག་པ་ནས་ད་དཀོན་མཆོག་ཁྱོད་རང་གིས་ཡ་ཨ་ནི་བློའི་ལིང་དེ་ག་ལ་ཡ་བཀལ་ནས་ཁྱོད་རང་གིས་སྐྱོབ་རོགས་གྱིས་ཟེར་བློ་ཡ་སྐྱབས་ཡུལ་དེ་ལ་ཡ་བློས་འཁེལ་བ་དེ་དགོས་རེད། ད་དེ་འདྲ་ཡིན་ཙང་ད་འདི་སྐྱབས་འགྲོ་དང་རིམ་བཞིན་གཉིས་ཨ་ནི་སོ་སོ་པ་ཨ་ནི་ཡ་ལམ་ཁ་འགྲོ་གི་ཡོད་ནའི་རེད། མར་ཤག་ནང་བསྡད་ཀྱི་ཡོད་ནའི་རེད། ཨ་ནི་མར་ཉལ་གྱི་ཡོད་ནའི་རེད། སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཀྱི་ཚིག་གི་དོན་དག་དེ་ཡར་དྲན་ནས་ཨ་ནི་སྐྱབས་འགྲོ་སེམས་བསྐྱེད་བྱེད་ཀྱི་ཡིན་ན་ཨ་ནི་ང་ཚོ་དོན་ལྡན་ཡག་པོ་ཡོང་གི་རེད། ད་ད་རེས་ཀྱི་ཚོད་དེ་སྐྱབས་འགྲོ་དང་སེམས་བསྐྱེད་སྐོར་དེ་འདྲ་ཞུས་ཚར་བ་ཡིན། ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་ཕན་པར། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་ཉིད་དུ་གསལ་བྱེད་ཤོག།